ཐུང་གཟིགས་མཁན་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ད་ངས་ཁ་སང་རང་ངས་བརྙན་ཐུང་བཟོས་ཚར་ཟིན་པ། འདི་ལ་མི་མང་ཚོ་ཡག་པོ་ལྟ་ཤག་ཨ་ནི་དཔེར་ན་ཆ་བཞག་ན་མི་ལྟ་མཁན་མི་2000་ལྷག་ཙམ་གྱིས་ལྟ་ཤག་འདི་ངེད་ཀྱི་བི་ཌི་ཡོ་ད་ཕར་མ་ཧའུ་སི་ལ་ཅིག་བཅུག་ཡོད། འདི་མི་2000་ལྷག་ཙམ་གྱིས་ལྟ་ཤག་ལྟད་མོ་ལྟ་མཁན་མང་པོ་བྱུང་ཡོད་དུས་ཡང་སོ་སོ་ལ་དེ་ཞིག་དགའ་ཚོར་དང་གདེང་ཚོད་སླེབས་ཀྱི་འདུག་སོ་སོ་གི་ལྟད་མོ་ལྟ་མཁན་མི་མང་པོ་ལྟ་གི་འདུག་ལབ་ནས་ར། འདི་ནང་བཞིན་སོ་སོ་གི་དཀའ་ལས་རྒྱག་པ་ནང་བཞིན་མི་གིས་རྒྱབ་སྐྱོར་བྱེད་ཀྱི་འདུག་བསམ་བསམ་ནས་ར། ཨ་ནི་དང་པོ་ཉིད་འདི་ལ་བརྙན་ཐུང་གཟིགས་མཁན་དང་དམིགས་བསལ་སབ་སི་ཀ་རའི་བར་གསར་པ་ཚང་མ་ལ་ཐུགས་རྗེ་གནང་ལ་ཞུ་ཡས་ཡིན། དེ་རིང་གི་བརྗོད་གཞི་ངེད་ཀྱི་གཙོ་བོ་དེ་ད་ནང་སྔོན་འགྲོ་འོས་གཞི་སྤྱི་ཟླ་2་པ་ཏ་རིག་1་རེད། ཕལ་ཆེར་སང་ཉིན་གནངས་ཉིན་ག་རེད། གཟའ་ཉི་མ་ལ་འཁེལ་གྱི་འདུག་བསམ་སོང་། ཨ་ནི་ད་དེ་ཉེ་བོ་ཞེ་པོ་སླེབས་ཀྱི་ཡོད་དུས་རེད། ད་ང་ཚོ་མི་མང་ཚོ་གིས་ཨ་ནི་སོ་སོ་གི་འོས་སུ་ལ་བླུག་གི་ཡོད་མེད་ལ་ནི་ངོ་ཡག་པོ་ཤེས་དགོས་རེད། དེ་འདྲའི་གི་གྲ་སྒྲིག་བྱེད་དུས་ཚོད་རེད། དེ་འདྲ་ང་རང་ངོས་ནས་ག་ཚོད་ངེད་ཀྱི་ད་ངས་དབུས་གཙང་སྤྱི་འཐུས་ལ་ནི་ང་རང་གི་ངོས་ནས་ཡག་པོ་མཐོང་ས་ཡིན་དེ་སྐོར་ལ་སྐད་ཆ་བཤད་ཡོད། ག་ཚོད་ཉེ་ཆར་རང་ངེད་ཀྱི་བརྙན་ཐུང་ད་ཅིག་ཞིབ་ཚགས་པོ་བྱས་ནས་ར། མདོ་སྟོད། མདོ་སྨད། ཨ་ནི་ཕྱི་རྒྱལ་ཁག་གི་སྤྱི་འཐུས་སྲིད་སྐྱོང་ཨེ་འདྲ་སྐོར་ལ་སྐད་ཆ་བཤད་ཡོད་ར། འོས་བསྡུ་ལྷན་ཁང་ངོས་ནས་ཅིག་སྒྲིག་འཛུགས་འདྲ་བོ་འགྲེལ་བཤད་ཅིག་མང་པོ་རྒྱག་ཡ་རྒྱག་ཤག་འདི་ངའི་ངོས་ནས་ཅིག་ཞེ་པོ་ཅིག་ལྟ་ནས་མི་མང་ཚོ་ལ་འགྲེལ་བཤད་རྒྱག་ཐུབ་ན་བསམ་སོང་། ད་ཡིན་ན་འདི་རིང་པོ་ཞེ་པོ་ཅིག་བྱས། བོད་ཡིག་གཅིག་པོ་ཅིག་ནང་ལ་མ་ཤེས་ཡོད་ས་མ་རེད། དེ་ནང་བཞིན་ས་གནས་འོས་བསྡུ་འགན་འཛིན་གྱིས་ཅིག་མི་མང་ཚོ་ལ་ཅིག་འོས་ཤོག་བླུག་སྟངས་དེ་འདྲ་དེ་འདྲ་རེད། སྒྲིག་འཛུགས་དེ་འདྲ་དེ་འདྲ་རེད་ལབ་ནས་དམིགས་བསལ་འགྲེལ་བཤད་འདྲ་བོ་རྒྱག་ཅེས་ངས་ང་ནི་ཧ་གོ་མ་སོང་ར། ཨེ་འདྲ་ཨེ་འདྲ་ངའི་ངོས་ནས་ད་ཅིག་ག་རེ་ཤེས་ཡོང་དེ་ར་འགྲེལ་བཤད་རྒྱག་ན་བསམ་སོང་། ད་ལྟ་དམིགས་བསལ་ཕྱི་རྒྱལ་གྱི་སྤྱི་འཐུས། དམིགས་བསལ་ད་ལྟ་ཨོ་སི་ཀྲི་ཡ་ཨེ་ཤི་ཡ་ལ་ནི་འདི་ག་ལ་ངེད་ཀྱི་སྐད་ཆ་བཤད་དེ་ལས་བཞག་ག་ལ་ན་ཡང་བརྙན་ཐུང་རིང་པོ་རིང་པོ་ཆགས་ན་ཡག་པོ་ཡོད་མ་རེད་བ། ཨེ་འདྲ་ཨེ་འདྲ་ད་ལྟ་ཨོ་སི་ཀྲི་ཡ་ཨེ་ཤི་ཡའི་ནང་ལ་སྤྱི་བཏང་སྤྱི་འཐུས་གཅིག་རང་ཞིག་རེད་དོ། ཡིན་ན་ཡང་སྤྱི་འཐུས་བཞེངས་མཁན་མང་པོ་ལྔ་དྲུག་ཙམ་ཕལ་ཆེར་ཡོད་ས་རེད། ད་འདི་ནང་ལོགས་ནས་ད་ལྟ་དེ་སྤྱི་འཐུས་ལས་ཐོག་བསྟན་འཛིན་རྡོ་རིང་ཕུན་ཚོགས་ལགས་དང་། འོ་འདི་ངས་ཡག་པོ་མཐོང་སོང་། ད་ལྟ་སྤྱི་འཐུས་མུ་མཐུད་ནས་བཞེངས་ཀྱི་ཡོད་ས་རེད། སྤྱི་བཏང་ད་གཅིག་ལ་གཅིག་འཇོན་པ་ཡོད་ཀྱི་རེད། ཡིན་ན་ཡང་ང་ཚོ་ད་ལྟ་བསྟན་འཛིན་རྡོ་རིང་ཕུན་ཚོགས་ཏོག་ཙམ་ཅིག་སྤྱི་འཐུས་སྐབས་17་པ་གནང་ཡོད་དུས་ང་ཚོ་ངོ་ཤེས་བསྡད་ཡོད་དུས་ར། ཁོ་རང་ངོས་ནས་ད་ལྟ་སྤྱི་འཐུས་ལས་ཐོག་ལས་ཀ་བྱེད་ཡོད་སྐབས་སུ་ལ་གང་ཐུབ་ཐུབ་ག་ལ་ད་ཧུར་ཐག་འབད་ཐག་བྱས་སོང་བསམ་གྱི་འདུག་ར། དམིགས་བསལ་ད་ལྟ་གྲོས་ཚོགས་ནང་ལ་སྐད་ཆ་བཤད་སྟངས་རེད། ཆ་ཤས་ལེན་སྟངས་རེད། འདི་ནང་བཞིན་དམིགས་བསལ་ར། ད་ལྟ་སྐབས་17་གྱི་སྤྱི་འཐུས་རྣམ་པ་ཚོ་སྤྱི་འཐུས་ཚོགས་མ་ཐུབ་ནས་ཞེ་པོ་མྱངས་སོང་། འདི་སྐབས་སུ་ལ་ཁོ་རང་གིས་གསར་འགོད་པ་ཚོ་ལ་ལན་སྐྱོན་རེད། འདི་ནང་བཞིན་ཨ་ནི་སྤྱི་འཐུས་ཚོགས་ཐབས་ལ་ཐབས་ཤེས་ཡག་པོ་ཞེ་པོ་ཅིག་གནང་སོང་བསམ་གྱི་འདུག་ར། ཨེ་འདི་ཨེ་འདི་སྤྱི་འཐུས་རྡོ་རིང་ཕུན་ཚོགས་ལ་ར་ག་རེ་རྒྱབ་སྐྱོར་མུ་མཐུད་གནང་ཐུབ་ན་ང་རང་ངོས་ནས་ཏན་ཏན་ར་ཡག་པོ་མཐོང་གི་འདུག་ལབ་ཡ་ཡིན། ད་ཡིན་ན་ཡང་ད་ལྟ་ངས་གསར་པ་ཅིག་ག་རེ་ཧ་གོ་སོང་ལབ་ན། ད་ལྟ་འདི་ལ་ད་སྐུ་ངོ་འཆི་མེད་རིག་འཛིན་ལབ་ན། སྐུ་ངོ་འཆི་མེད་རིག་འཛིན་ད་ལྟ་ཡུ་རོབ་ཀྱི་སྤྱི་འཐུས་ནང་ལ་ཡང་བཞེངས་ཀྱི་ཡོད་ས་རེད། སྐུ་ངོ་གི་ལོ་རྒྱུས་ད་དམིགས་བསལ་མ་ཤེས་ཡང་ཡོད་ཀྱི་རེད། བོད་མིའི་སྒྲིག་འཛུགས་ནང་ཕྱག་ལས་དཔེ་མང་པོ་གནང་འདུག་ཨ་ནི་དམིགས་བསལ་རྒྱ་གར་ལ་བཞུགས་སྐབས་སུ་ལ་ད་ལྟ་ནང་སྲིད་ཀྱི་དྲུང་ཆེ་གནང་ཡོད་ས་རེད། དེ་ནས་ཕར་ཕྱི་རྒྱལ་ལ་སྐུ་ཚབ་དོན་གཅོད་འདྲ་གནང་ཤག་ཨ་ནི་ད་ལོ་མང་པོ་བཞུགས་ཡོད་པ་ད་ཕྱི་རྒྱལ་སྐུ་ཚབ་དོན་གཅོད་འདྲ་གནང་ཤག་ཁོང་ལ་ག་རེ་ཐོག་ནས་ན་རེད། ཉམས་མྱོང་རེད། ཤེས་ཡོན་རེད། ཨ་ནི་ལོ་ན་རེད། ག་རེ་ཐོག་ནས་ན་ཡང་ད་ལྟ་སྤྱི་འཐུས་དམིགས་བསལ་ཡུ་རོབ་དང་ཨ་ཧྥེ་རི་ཁ་གི་ད་ལྟ་ང་ཚོ་བོད་པ་གི་སྤྱི་འཐུས་ནང་ལ་ད་མི་གཉིས་ཡོད་དུས་ར། གཉིས་དང་པོ་དེ་ངས་དེ་ལབ་ཡིན་པ། བསྟན་དབྱངས་ལབ་ནས་ར། གཉིས་པ་དེ་ར། འཆི་མེད་རིག་འཛིན་ལགས་ཡིན་ན་བུ་དང་བུ་མོ་གཉིས་ཀ་བྱས་ནས་ར། ཏག་ཏག་ཡོད་ངེས་འདྲ་ཞིག་འདུག་ངའི་ངོས་ནས་སྤྱི་འཐུས་བདམས་པའི་སྐབས་སུ་ལ་ར། ཞེ་པོ་ལོ་ཆེན་པོ་ཆེན་པོ་ཡོད་ན་ར། ངའི་ངོས་ནས་ཞེ་པོ་ཞེ་པོ་ཆོས་མཐོང་གི་འདུག་དཔེར་ན་བཤད་ན་ད་ངེད་ཀྱི་དམིགས་བསལ་འདྲ་སྐྱོན་ཚུགས་པ་འདྲ་བོ་ད་དེ་འདྲ་མེད། ད་ཡིན་ན་ཡང་སྤྱི་འཐུས་ནང་མཐོང་ད་ཆ་ཤས་ལེན་སྟངས་རེད། ཅིག་ག་རེ་ཡིན་ན་ར། ཅིག་ཕྱི་རྒྱལ་ཁག་དེ་བ་ལ། ཅིག་གཞུང་ཚབ་བྱེད་དེ་གནང་ཡ་ད་དེ་འདྲ་ཡོད་པ་སྐབས་སུ་ར། ཅིག་ཨ་ཁུ་ཨ་ཞང་འདྲ་བོ་ཅིག་པར་ནང་ལ་བསྡད་ཡོད་ཀྱི་འདྲ་བོ་ར། ད་ཨ་ཁུ་ཨ་ཞང་ཡིན་ན་ཡང་འཇོན་པོ་ད་དམིགས་བསལ་ར། ག་རེ་ཐོག་ནས་ཧུར་པོ་ཡིན་ན་འགྲིག་གི་ར། སྤྱི་འཐུས་དང་ད་དེང་སང་གི་སྤྱི་ཚོགས་དྲ་རྒྱ་དང་དེ་འདྲའི་གི་དུས་ཚོད་འདི་ར་དེ་ཅིག་ལོ་ད་འབྲིང་འབྲིང་ད་འབྲིང་འབྲིང་ད་དེ་འདྲའི་སླེབས་ན་ཡག་ག་འདྲ་མཐོང་གི་འདུག་སྤྱི་འཐུས་ལས་ཐོག་འགྲོ་ཡོང་དུས་ཡིན་ན་རེད། དྲང་པོ་ཞོག་ཞུ་ཅིག་སྔོན་མ་སྐབས་སུ་ལ་སོ་སོ་གི་ལས་འགན་ཡག་པོ་གནང་ཡོད་ན་མུ་མཐུད་ནས་ཅིག་འོས་ཤོག་གནང་ཡ་རེད། འདི་གུམ་ཞུ་ཞུ་གནང་མེད་ན་ནི། ཁ་ལག་ད་དེ་ད་མི་མང་མཁྱེན་མཁྱེན་པ་རེད་བ། ངའི་ངོས་ནས་ཞུ་ཞུ་ཞུ་མཐོང་གི་མི་འདུག་ཨ་ནི་གསར་པ་ཅིག་ལ་གོ་སྐབས་སྤྲད་ཤེས་ན་ཡང་ཁོ་ག་འདྲས་གནང་གི་འདུག་ལྟ་ཡ་རེད་བ། ད་ལྟ་འོས་ཤོག་བླུག་སྟངས་ཅིག་ཡོད་རེད་བ། འོ་འདི་དཔེ་གལ་ཆེན་པོ་རེད་ཤག་ད་ལྟ་ང་ཚོ་ང་ཡང་འདི་མི་གཞན་པ་ཡང་འདི་མཉམ་དུ་ལ་ཅིག་གྲོས་བསྡུར་འདྲ་བོ་བྱུང་སོང་། ང་ཚོ་ཡིན་གཅིག་མིན་གཅིག་མི་10་ཞིག་ཡོད་ར། ཆོལ་ཁ་སོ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 ་ནས་མི་10་ཡིན་གཅིག་མིན་གཅིག་བླུག་དགོས་ཡོད་ས་མ་རེད། དཔེར་ན་ཆ་བཞག་ན་སོ་སོ་གི་ག་རེ་ངོ་ཤེས་པ་ག་རེ་ཡག་པོ་འདུག་ར། སོ་སོ་གྲངས་ཀ་ག་ཚོད་ཡོད་ན་འོ་དེ་བླུག་ན་འགྲིག་གི་ཡོད་ས་རེད། ཡང་ཡིན་གཅིག་མིན་གཅིག་10་བླུག་དགོས་རེད་ལ་10་མ་བླུག་ན་རྩིས་མེད་རེད། ཨེ་འདྲ་ཡིན་ས་མ་རེད། ད་ང་ཚོ་ད་ལྟ་འགྲེལ་བཤད་དམིགས་བསལ་གསལ་བོ་ཨེ་འདྲ་རྒྱག་མཁན་འདྲ་མི་འདུག་ཨ་ནི་ད་གལ་སྲིད་10་བླུགས་ཡོད་ན་ར་10་དེ་ནང་ལ་བུ་མོ་གཉིས་ཡིན་གཅིག་མིན་གཅིག་དགོས་ཡོད་ས་རེད། ད་ཅིག་དང་འོ་འདྲ་དེ་ཕར་ཚུར་དེ་ཞིག་ར། འོས་ཤོག་མ་བླུག་མཁན་ལ་ཕར་ཚུར་ཡག་པོ་བྱས་ནས་སྐད་ཆ་དྲིས་བྱས་ན་ནི་འོས་ཤོག་དེ་འཕྲོ་བརླག་མ་འགྲོ་བ་ཡོད་རེད་བསམ་གྱི་འདུག་སྲིད་སྐྱོང་འོས་མི་བཞེངས་མཁན་སྐོར་གསུམ་ག་ལ་ལ་གསན་པ། སྲིད་སྐྱོང་འདྲ་བོ་ཆ་བཞག་ན་འོས་མི་བཞེངས་མཁན་གསུམ་ཡོད་ར། སྲིད་སྐྱོང་སྤེན་པ་ཚེ་རིང་ལགས་རེད། དགེ་རྡོར་དབུས་སྐོར་ཚང་ལགས་རེད། ཨ་ནི་ཚེ་རིང་ཕུན་ཚོགས་ལགས་རེད། རྒྱལ་མཚན་ཕུན་ཚོགས་ལགས། ཨ་ནི་དབུས་གཙང་སྤྱི་འཐུས་ནང་ལོགས་ལ་དབུས་གཙང་སྤྱི་འཐུས་ད་གྲངས་ཀ་མང་པོ་ཡོད་རེད་བ། ད་དེ་ན་ཞི་བདེ་དོན་སྤྱི་འཐུས་རེད། སྤྱི་འཐུས་རེད། མདོ་སྨད་སྤྱི་འཐུས་རེད། ངས་དེ་པར་འགྲོ་དང་དེ་ནས་མིང་འགྲོ་ཡོད་འདྲ་ཡོད། གལ་སྲིད་དེ་ནང་ལོགས་ལ་བཅུག་ཐུབ་ན་ཡང་བཅུག་དགོས་ཅེས་མི་མང་ཚོ་ཅིག་ཡག་ཧ་གོ་ཡ་ཆེད་དུ། ཨ་ནི་ད་ངེད་ཀྱི་བརྙན་ཐུང་འདི་གམ་རང་ཡིན། འོས་ཤོག་གི་ལས་རིམ་ཡག་པོ་འོང་བའི་རེ་བ་དང་ང་ཚོ་བོད་མི་ཚོ་ལ་སྔོན་འགྲོ་གི་སྤྱི་འཐུས་འོས་མི་ཡག་པོ་ཞིག་རག་ཐུབ་ཡ་དང་སྲིད་སྐྱོང་གི་འོས་མི་ཡག་པོ་ཞིག་རག་ཐུབ་ཡ་གི་ངའི་ངོས་ནས་རེ་བ་དང་སྨོན་ལམ་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་ཆེ།